སྒོ་ཟོག་རིན་པོ་ཆེ་མཆོག་བྱང་རྩེ་ཆོས་རྗེ་གི་མངའ་གསོལ་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚུགས་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་ཞུ་གི་རེད། ད་རིང་འདིར་བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ། རྒྱུད་སྨད་མཁན་ཟུར་སྒོ་ཟོག་རིན་པོ་ཆེ་མཆོག་ཞྭ་སེར་བསྟན་པའི་མཛེས་རྒྱན་བྱང་རྩེ་ཆོས་རྗེ་རིན་པོ་ཆེ་གི་མངའ་གསོལ་གྱི་ཁྲི་འདོན་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱུད་སྨད་མཁན་ཟུར་སྒོ་ཟོག་རིན་པོ་ཆེ་རྗེ་བཙུན་ངག་དབང་གསུང་རབ་བསྟན་འཛིན་དགེ་ལེགས་དཔལ་བཟང་པོ་མཆོག་ཞྭ་སེར་བསྟན་པའི་མཛེས་རྒྱན་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གི་ཕྱག་རྟགས་བཀའ་ཡིག་ཕེབས་པ་ལྟར། ཟླ་བ་འདིའི་ཕྱི་ཚེས་27་ཉིན་གྱི་ཞོགས་པ། ཐོག་མར་བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཆེན་འདུ་ཁང་དུ། རིན་པོ་ཆེ་མཆོག་བྱང་རྩེ་ཆོས་རྗེ་མངའ་གསོལ་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་ཞིང་། མཛད་སྒོའི་ཐོག་གཙོ་བོ་དགའ་ལྡན་བླ་སྤྱི་ལས་སྣེ་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་གྱིས་རིམ་པས་སྐུ་མགྲོན་རྣམ་པས་མཇལ་དར་སྒྲོན་འབུལ་ཞུས་གནང་ཡོད་པ་རེད་ལ། དེ་རྗེས་དགའ་ལྡན་བྱང་རྩེ་གྲྭ་ཚང་དུའང་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གི་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་བའི་སྐབས། བྱང་རྩེ་གྲྭ་ཚང་གི་མཁན་ལས་ཟུར་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་གྱིས་རིམ་པས་སྐུ་མགྲོན་རྣམ་པས་མཇལ་དར་སྒྲོན་འབུལ་ཞུས་གནང་ཡོད་པ་རེད་ལ། མཛད་སྒོའི་ཐོག་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་གིས་རྟེན་འབྲེལ་མཚོན་བྱེད་དུ་ལམ་རིམ་གསུང་ཆོས་གནང་ཡོད་པ་རེད། མཛད་ཅིང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོངས་ཕ་རོལ་ཏུ་ཕྱིན་པའི་དགོངས་དོན། ཟབ་པ་དང་རྒྱ་ཆེ་བའི་མན་ངག་སྙིང་པོ་དེ་བྱམས་འཇམ་དབྱངས་གཉིས་ལ་བཀའ་བབས་བཀའ་གཏད། བྱས་ཙང་དེའི་འཕྲིན་ལས་ཀྱི་ཁུར་བདག་གིར་བཞེས་ནས་བྱམས་འཇམ་དབྱངས་གཉིས་མཆོད་པར་བརྗོད། སྐབས་དེར་མཛད་སྒོའི་ཐོག་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ། དེ་བཞིན་འདོད་རྒུ་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་དང་དེ་མིན་ཕྱི་ནང་དད་ལྡན་སེར་སྐྱ་མི་མང་མི་ཉུང་བ་ཞིག་ཚོགས་ཞུགས་གནང་འདུག་ད་ལན་སྒོ་ཟོག་རིན་པོ་ཆེ་མཆོག་ལ་བྱང་རྩེ་ཆོས་རྗེའི་ཐུགས་འགན་བབས་པ་དེ་ནི་དེ་སྔ་དང་མི་འདྲ་བར། བསྟན་འགྲོ་སྤྱིའི་ཐོག་ཐུགས་འགན་ལྕི་པོ་ཞིག་ཆགས་ཡོད་དུས། དེང་སྐབས་སྤྱི་ཚོགས་ནང་ནང་ཆོས་ལ་དད་པ་དང་ཡིད་ཆེས་ཉམས་དམས་སུ་འགྲོ་བཞིན་པའི་ཉག་ཕྲ་བའི་དུས་སྐབས་དེར། བསྟན་པ་འཛིན་སྐྱོང་སྤེལ་གསུམ་གང་འདྲ་ཞིག་གནང་དགོས་མིན་ཐད་ཐུགས་དོགས་ཀྱིས་ཐུགས་ཚོར་ཡོད་སྐོར་རིན་པོ་ཆེ་མཆོག་གིས་འདི་གའི་གསར་འགོད་པའི་བཅར་འདྲི་དང་ལེན་གྱིས་གསུངས་གནང་བྱུང་། སྤྱི་ཚོགས་ཀྱི་བསམ་བློ་གི་ཆོས་ལ་དད་པ་དང་ཡིད་ཆེས་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡག་གི་སྤྱི་ཚོགས་དེ་མར་ཞེ་དྲག་གི་ཉམས་དམས་པོ་ཆགས་པ་ཡིན་ཙང་ད་ང་ཚོ་གི་དེའི་གནས་སྐབས་དེ་ལ་བསྟན་པ་སྤེལ་ཡག་གི་འགན་དེ་ད་ག་འདྲས་བྱེད་དགོས་ཀྱི་ཡོད་ན་མཐའ་དེ་ག་པར་ག་འདྲས་ཅིག་སླེབས་ཡོང་ན་བསམ་པའི་ད་ཅིག་ཚོར་སྣང་ཡོང་གི་འདུག་འགན། དེ་མིན་རིན་པོ་ཆེ་མཆོག་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་རི་བོ་དགེ་ལུགས་པའི་བསྟན་པ་མི་ཉམས་རྒྱུན་འཛིན་ཡོང་རྒྱུར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་གི་ཆོས་རྗེ་རྣམ་པ་གསུམ་ནས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་གྱི་ཐོག་ཐུགས་འགན་གཙོ་བོ་དེ་བཞེས་དགོས་པའི་ཐོག་གདན་ས་གྲྭ་ཚང་ཁག་གི་ནང་གྲྭ་རྒྱུན་གསར་ཞུགས་བྱ་རྒྱུར་མང་ཚོགས་ནས་རྒྱབ་སྐྱོར་དགོས་པ་སོགས་ཀྱི་ལམ་སྟོན་གནང་གི་འདུག། བསླབ་པ་སློབ་གཉེར་དེ་གི་ད་མི་ཉམས་རྒྱུན་འཛིན་བྱེད་ཡག་དེ་ཡང་མི་ཉམས་རྒྱུན་འཛིན་གོང་འཕེལ་བཏང་ཡག་ལ་ད་ཅིག་ཕར་རོགས་པ་བྱེད་ཡག་དེ་རེད། གལ་ཆེ་ཤོས་རྩ་བ་གཅིག་དེ་རེད། གཉིས་ནས་མི་མང་སྤྱི་ཚོགས་དེ་ཨེ་ནས་དེའི་བསླབ་པ་སློབ་གཉེར་ཡར་རྒྱས་ཡོང་ཡག་དེ་བསླབ་པ་སློབ་གཉེར་ཡར་རྒྱས་ཡོང་ཡག་ལ་ཨེ་ནས་གྲྭ་པ་ཡོང་དགོས་ཀྱི་ཡོད། གསར་དུ་བསྐོ་གཞག་བྱུང་བའི་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་ནས་ཕྱི་ལོ་1747་ལོར་བོད་ཁམས་ལི་ཐང་མོ་ལ་ཤོད་ས་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་4་པའི་སྟེང་སྒོ་ཟོག་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་ཞུས། དགུང་ལོ་5་པར་མདོ་ཁམས་ལི་ཐང་དགོན་ཆེན་དུ་ཆོས་ཞུགས་མཛད་ནས། དགུང་ལོ་7་པར་ལི་ཐང་མཁན་ཟུར་བསྟན་སྐྱོང་དགེ་ལེགས་རྒྱ་མཚོ་མཆོག་གི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས། དགུང་ལོ་10་པར་ཕེབས་པའི་སྐབས་ལྷ་ས་སེར་སྨད་གྲྭ་ཚང་དུ་ཆོས་ཞུགས་མཛད་པའི་རྗེས། བོད་ནང་དུས་འགྱུར་བྱུང་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་སྦག་ས་ཆོས་སྒར་དང་། དེ་ནས་རིམ་པས་བྱེས་ཀྱི་སེར་སྨད་གྲྭ་ཚང་དུ་མུ་མཐུད་སློབ་གཉེར་མཛད་དེ། དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཁག་གི་ནང་ཨང་རིམ་རྩེར་སོན་གྱི་བྱ་དགའ་གསོལ་གནང་སྟེ། དགེ་བཤེས་ལྷ་རམས་པའི་གྲྭ་སྐོར་དམ་འཇོག་མཛད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་ཕ་ཡུལ་མི་མང་ཚོའི་མངོན་འདོད་ལྟར། ཕྱི་ལོ་1984་ལོར་ཕ་ཡུལ་བོད་ཀྱི་ཡུལ་ལུང་དུ་མའི་ནང་ཆིབས་བསྒྱུར་གྱིས་ལོ་གཅིག་ལྷག་གི་རིང་བསྟན་འགྲོའི་དོན་རླབས་ཆེན་མཛད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཕེབས་དང་རྒྱ་གར་ནང་ཕྱིར་ལོག་གིས་ལོ་6་གི་རིང་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་དང་མཁན་པོའི་ཐུགས་འགན་བཞེས་གནང་བ་དང་། དེ་རྗེས་ཕྱི་ལོ་1991་ལོར་སེར་སྨད་གྲྭ་ཚང་གི་མཁན་པོའི་ཐུགས་འགན་ལོ་4འི་རིང་བཞེས་གནང་བ་བཅས། ཁྱོན་གྲྭ་ཚང་གཉིས་ཀྱི་མཁན་པོའི་ཐུགས་འགན་བཞེས་རིང་གྲྭ་ཚང་གཉིས་ཀྱི་ཕྱི་ནང་འཛུགས་སྐྲུན་དང་དགེ་འདུན་པ་ཚོའི་སློབ་གཉེར་ཡར་རྒྱས་ཀྱི་ཐོག་ཐུགས་བརྩོན་ཆེན་པོ་གནང་བ་མ་ཟད། སེར་སྨད་གྲྭ་ཚང་གི་མཁན་པོའི་མཛད་འགན་འཁུར་རྗེས་བལ་ཡུལ་དུ་ནང་ཆོས་མི་ཉམས་རྒྱུན་འཛིན་གྱི་ཆེད་ནང་པའི་དགོན་པ་ཞིག་ཕྱག་བཏབ་གནང་མཛད་པ་དང་། དེ་རྗེས་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་ནས་ཡུ་རོབ་དང་ཨ་རི། དེ་བཞིན་ཨེ་ཤ་ཡ་བཅས་ཡུལ་གྲུ་དུ་མའི་ནང་ནང་ཆོས་དར་ཁྱབ་ཀྱི་བསྟན་འགྲོའི་དོན་རྒྱ་ཆེ་མཛད་དང་མཛད་མུས་ཡིན་པ་རེད་འདུག། གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད།